འོ་ལགས་སོ། ད་དུང་ང་ཚོ་སྤྱི་ལོ་2019ལོའི་ཕྱི་ཟླ་2པའི་ཚེས་པ་28ཆགས་བསྡད་ཡོད་རེད། དེ་ཡིན་དུས་ཚང་མ་ལོ་ལ་འཚམས་འདྲི་དང་བཅས་ནས་དུང་ང་ཚོ་དཔལ་ནཱ་ལེནྡྲའི་ཨ་ནི་པཎ་གྲུབ་17གྱི་རྣམ་ཐར་ནང་ལོགས་ནས་མགོན་པོ་ཀླུ་སྒྲུབ་ཀྱི་རྣམ་ཐར་ཞུ་དང་ཞུ་བཞིན་པའི་ཁྲོད་ནས་དེ་རིང་མ་སྡེ་ཚན་གཉིས་ཙམ་ཞིག་ཨ་ནི་རྣམ་པ་ཚོ་ལ་ངོ་སྤྲོད་ཞུ་གི་ཡིན། ད་དུང་ངོ་སྤྲོད་ཞུ་ཡ་གི་སྡེ་ཚན་དེ་ང་ཚོ་དཀར་ཆག་བཤད་བྱས་པ་ཡིན་ན་སྡེ་ཚན་ད་དེ་རེད། ད་མགོན་པོ་ཀླུ་སྒྲུབ་ཨ་ནི་མཁན་པོ་གང་གི་དྲུང་ནས་རབ་ཏུ་བྱུང་མ་བྱུང་། མཁན་པོ་དེ་ལ་དུས་ཚོད་མ་འདྲ་ག་རེ་ཡོད་མེད། ད་རབ་བྱུང་དང་བསྙེན་རྫོགས་ཀྱི་མཁན་པོ་སུ་ཡིན་མིན། འོ་ད་དེའི་སྐོར་དེ་རེད། ད་དེ་ཡང་ང་ཚོ་སྤྱི་ཡོངས་རྫོགས་ཆེན་མཁན་ཆེན་ད་ལྟ་འཇིགས་མེད་རྟ་མགྲིན་ཡོན་ཏན་མགོན་པོས་མཛད་པའི་ཨ་ནི་རྒྱན་དྲུག་མཆོག་གཉིས་ལ་བསྟོད་པ་ད་ལྟ་ཨུ་དུམ་ཝ་རའི་ཆུན་འཕྱང་ཟེར་ཏེ། ཨ་ནི་ད་ལྟ་རྫོགས་ཆེན་མཁན་ཆེན་འཇིགས་མེད་རྟ་མགྲིན་ཡོན་ཏན་མགོན་པོ་མཆོག་དེ་1899ལོ་ལ་སྐུ་འཁྲུངས་ནས་1959ལོ་ལ་དགོངས་པ་རྫོགས་པ་རེད། འོ་ད་ཁོང་གིས་མཛད་པའི་ད་ལྟ་བསྟོད་པ་འདི། ད་ལྟ་འཇིགས་མེད་ཡོན་ཏན་མགོན་པོའི་གསུང་འབུམ་ད་ལྟ་སི་ཁྲོན་མི་རིགས་དཔེ་སྐྲུན་ཁང་ནས་2005ལོ་ལ་པར་སྐྲུན་ཞུས་པའི་ཤོག་གྲངས་210ནས། འོ་210ནས་མར་གསལ་བ་དེ་རེད། དེའི་ནང་ལོགས་ལ་ཨ་ནི་རྒྱལ་གསུང་ཆུ་གཏེར་ཆེ་ལ་དབང་བསྒྱུར་ནས། ལེགས་བཤད་རིན་ཆེན་འབར་བའི་གདེངས་ཀ་ལས། སྐལ་བཟང་ཡིད་ཀྱི་འདོད་པ་ཀུན་སྩོལ་བའི། ཀླུ་སྒྲུབ་ཀླུ་ཡི་དབང་པོར་གུས་པས་འདུད་ཟེར་གི། ད་དེ་འདྲ་གི་ཨ་ནི་བསྔགས་པ་བརྗོད་པའི་དཔལ་མགོན་འཕགས་པ་ཀླུ་སྒྲུབ་ཞབས་དེ་ཨ་ནི་མཁན་པོ་གང་གི་དྲུང་ནས་རབ་ཏུ་བྱུང་མ་བྱུང་། ཨ་ནི་མཁན་པོ་གང་གི་དྲུང་ནས་ཨ་ནི་བསྙེན་རྫོགས་ཀྱི་སྡོམ་པ་ཞུས་མ་ཞུས། འོ་ད་དེའི་སྐོར་དེ་སྤྱི་ཡོངས་ང་ཚོ་རྣམ་ཐར་ཁག་ལས་ཏོག་ཙམ་མ་འདུས་པ་རིགས་དེ་འདྲ་ཡོང་གི་ཡོད་རེད། དེ་འདྲ་ཡིན་དུས་ད་སྤྱི་ཡོངས་ང་ཚོ་ཨོ་རྒྱན་གུ་རུ་པདྨ་འབྱུང་གནས་ཀྱི་ད་ལྟ་སྐྱེས་རབས་རྣམ་པར་ཐར་པ་རྒྱས་པར་བཀོད་པ་པདྨ་བཀའི་ཐང་ཡིག་གསུང་ཡ་དེ་རེད། ད་པདྨ་བཀའི་ཐང་ཡིག་འདི་ང་ཚོ་ཁུངས་འདི་ད་ལྟ་པདྨ་བཀའ་ཐང་ནི་པདྨ་བཀའ་ཐང་ནང་ནས་ཤི་ད་ལྟ་སྐུ་འབུམ་བྱམས་པ་གླིང་གི་ཤིང་པར་དེ་རེད། དཔེ་རིང་ཤོག་གྲངས་76གི་མདུན་ཤོག་ཡིག་ཕྲེང་3པའི་ནང་ལོགས་ལ། དེའི་གསལ་བཞག་ད་ལྟ་དགེ་སློང་དབང་པོའི་སྡེ་ལས་རབ་ཏུ་བྱུང་ཟེར། རབ་ཏུ་བྱུང་སའི་ཨ་ནི་དགེ་ཚུལ་ད་དགེ་ཚུལ་གྱི་མཁན་པོ་དེའི་མཚན་ལ་ཨ་ནི་དབང་པོའི་སྡེ་དེའི་དྲུང་ནས་ཨ་ནི་རབ་ཏུ་བྱུང་བ་རེད། དགུང་ལོ་ག་ཚོད་བཞུགས་མ་བཞུགས་དེ་ད་ལྟ་ཡ་གཅིག་ཨོ་རྒྱན་གླིང་པའི་ད་ལྟ་གཏེར་ནས་བཞེས་པའི་པདྨ་བཀའ་ཐང་ད་བཀའ་ཐང་འདི་གའི་ནང་ལ་ད་ཡ་གཅིག་ཨོ་རྒྱན་གླིང་པ་གཏེར་ནས་བཞེས་མཁན་དེ་1323ལོ་ལ་སྐུ་འཁྲུངས་ནས་ཨ་ནི་འདས་ལོ་དེ་རྙེད་ཀྱི་མི་འདུག་ད་ཁོང་གིས་མཛད་པའི་ད་ལྟ་བཀའ་ཐང་སྡེ་ལྔ་དེའི་ཁུངས་འདི་དེ་རེད། ད་ལྟ་བཀའ་ཐང་སྡེ་ལྔ་བོད་ལྗོངས་མི་དམངས་དཔེ་སྐྲུན་ཁང་ནས་2011ལོ་ལ་པར་སྐྲུན་ཞུས་པའི་ཤོག་གྲངས་302ནང་ལོགས་ལ། དེ་འདི་འདྲས་སུ་འཁོད་བཞག་ད་ལྟ་དགུང་ལོ་8ནས་ལོན་ཙམ་ན། དབང་པོའི་སྡེ་ལ་རབ་ཏུ་བྱུང་ཞེས། འོ་ད་སྤྱི་ཡོངས་ད་ཅི་གོང་ལ་ཞུས་པ་ནང་བཞིན་ཨོ་རྒྱན་གུ་རུ་པདྨ་འབྱུང་གནས་ཀྱི་སྐྱེས་རབས་རྣམ་པར་ཐར་པ་རྒྱས་པ་ད་ལྟ་པདྨ་བཀའི་ཐང་ཡིག་རེད། དེ་ནང་བཞིན་གྱི་ད་ལྟ་བཀའ་ཐང་སྡེ་ལྔ་གཉིས་ཀའི་ནང་། འོ་དེ་བཀའ་ཐང་གཉིས་ཀའི་ནང་ལོགས་ལ་དེ་མགོན་པོ་ཀླུ་སྒྲུབ་རབ་ཏུ་བྱུང་སའི་ཨ་ནི་སློབ་དཔོན་གྱི་མཚན་དེ་དབང་པོའི་སྡེ་ཡིན་པ་གཅིག་མཚུངས་གསུངས་ཡོད་རེད། ད་པདྨ་བཀའ་ཐང་ནང་ལོགས་ཞལ་གསལ་རུ་ཕྱིན་པ་ག་རེ་ཡོད་རེད་ཟེར་ལབ་པ་ཡིན་ན། བཀའ་ཐང་སྡེ་ལྔའི་ནང་ལོགས་ལ་ཨ་ནི་དགུང་ལོ་ག་དུས་རབ་ཏུ་བྱུང་བ་རེད་ཟེར་ལབ་པ་ཡིན་ན། ཨ་ནི་དགུང་ལོ་8ནས་ལོན་ཙམ་ན་དབང་པོའི་སྡེ་ལ་རབ་ཏུ་བྱུང་། འོ་འདི་གསུངས་པ་ནང་བཞིན་བྱས་ད་གང་ལྟར་མགོན་པོ་ཀླུ་སྒྲུབ་དགུང་ལོ་8ལ་ཕེབས་པའི་སྐབས་ལ་ཨ་ནི་རབ་བྱུང་གི་མཁན་པོ་དབང་པོའི་སྡེ་ལ་དྲུང་ནས་ཨ་ནི་རབ་ཏུ་བྱུང་བ་གསུངས་པ་རེད། ད་ཡིན་པ་ཡིན་ན་ཡོངས་གྲགས་ང་ཚོ་དགུང་ལོ་8ལ་རབ་ཏུ་བྱུང་བ་དང་དེ་ནང་བཞིན་གྱི་དགུང་ལོ་19ལ་ཡང་ཨ་ནི་ད་ལྟ་བསྙེན་རྫོགས་ཀྱི་སྡོམ་པ་ཞུས་པ་ལ་སོགས་པ་དེ་འདྲའི་གསུང་གི་འདུག་སྤྱི་ཡོངས་སྤྱི་དང་ང་ཚོ་ཡང་བསྙེན་རྫོགས་ཀྱི་སྡོམ་པ་དགོངས་པ་ག་ས་བསྙེན་རྫོགས་སྒྲུབ་པ་ལ་ཨ་ནི་མི་འདུལ་བའི་གཞུང་གི་བཤད་བྱས་པ་ནི་20མ་ནི་དེར་ཤེས་དང་གསུངས་པ་ནང་བཞིན་དགུང་ལོ་20ངེས་པར་དུ་ལོན་དགོས་སུ་བྱས་པ། ད་ལོ་རྒྱུས་འགའ་ཤས་ལ་མགོན་པོ་ཀླུ་སྒྲུབ་དགུང་ལོ་19ལ་ཕེབས་པའི་སྐབས་ལ་བསྙེན་རྫོགས་ཞུས་པའི་སྐོར་དེ་འདྲའི་གསལ་ཡོད་ས་རེད། འོ་དེ་འདྲ་ཡིན་དུས་ད་གང་ལྟར་དགུང་ལོ་19ལ་ཕེབས་པའི་སྐབས་ལ་ཨ་ནི་མཁན་པོ་སུའི་དྲུང་ནས་རབ་ཏུ་བྱུང་བ་རེད་ཟེར་ལབ་པ་ཡིན་ན། ཨ་ནི་གྲུབ་ཆེན་ས་ར་ཧའམ་ཡང་ན་བྲམ་ཟེ་སྒྲ་གཅན་འཛིན་བཟང་པོའི་དྲུང་ནས་ཨ་ནི་བསྙེན་རྫོགས་ཀྱི་སྡོམ་པ་ཞུས་པ་རེད། ད་དེའི་སྐོར་དེ་སྤྱི་ཡོངས་ང་ཚོ་རྒྱལ་མཆོག་སྐུ་ཕྲེང་གཉིས་པ་རྗེ་དགེ་འདུན་རྒྱ་མཚོས་མཛད་པའི་སངས་རྒྱས་གཉིས་པ་ཀླུ་སྒྲུབ་ཞབས་ལ་བསྟོད་པ་མཆོག་ཏུ་བདེ་བའི་སྒྲ་དབྱངས་གསུང་ཡ་དེ་རེད། ད་དེའི་ནང་ལ་དཔེར་ན་རྒྱལ་མཆོག་སྐུ་ཕྲེང་གཉིས་པ་རྗེ་དགེ་འདུན་རྒྱ་མཚོ་མཆོག་དེ་1476ལོ་ལ་སྐུ་འཁྲུངས་ནས་1542ལོ་ལ་དགོངས་པ་རྫོགས་པ་རེད། འོ་ད་ཁོང་གིས་མཛད་པའི་ད་ལྟ་ཀླུ་སྒྲུབ་ཀྱི་བསྟོད་པ་དེའི་ནང་ལ། དེ་ནས་ལྷ་བརྒྱའི་གཙུག་ནོར་འོད་ཟེར་དང་། རང་སེམས་ཐུན་མཚམས་སུ་ཤར་ཟླ་འོད་བཞིན། མདའ་ནུས་ཞབས་སེན་མཆོག་གི་དངོས་གྲུབ་ནི། རྣམ་པ་ཐམས་ཅད་ཁྱོད་ཀྱི་སྤྱི་བོར་ལྷུག་ངུར་སྨྲིག་རྒྱལ་མཚན་གྱིས་ཀླུབས་ཚེ་དཔག་མེད། འཆི་བདག་འཇོམས་པའི་དཀྱིལ་འཁོར་དུ་དབང་བསྐུར། དུས་ཀྱི་བེ་ཅོན་རི་མོའི་གནས་བཀོད་དེ། འཆི་བདག་གཡུལ་ལས་རྣམ་པར་རྣམ་རྒྱལ་ལ་ཕྱག་འཚལ། སྒྲ་གཅན་འཛིན་ལས་དགེ་སློང་དངོས་པོ་ནི། ལེགས་བཤད་དཔལ་ལྡན་ཐུབ་པའི་མཚན་འཆང་བ། ཐུན་མཚམས་སྤྲིན་ཆགས་འཆི་མེད་རི་བོ་ཡིས། མཛེས་པ་ཕམ་པར་མཛད་ལ་ཕྱག་འཚལ་ལོ་གསུངས་པ་ནང་བཞིན། ཨོ་མགོན་པོ་ཀླུ་སྒྲུབ་ད་ཐོག་མར་ག་རེ་ཟེར་དགོས་རེད། དགུང་ལོ་7ལ་ཡང་ད་དཔལ་ནཱ་ལེནྡྲའི་གཙུག་ལག་ཁང་ལ་ཕེབས་པ་ནས་བྱས་པ་ཅིག་ཨ་ནི་དཔལ་ནཱ་ལེནྡྲའི་གཙུག་ལག་ཁང་ལ་གྲུབ་ཆེན་མདའ་ནུས་ཞབས་བྱས་གང་ལྟར་གྲུབ་ཆེན་ས་ར་ཧའམ་ཡང་ན་བྲམ་ཟེ་སྒྲ་གཅན་འཛིན་གྱི་ཨོ་དྲུང་ལ་ཡང་བཅར། ཨ་ནི་ཁོང་གི་མཆོག་གི་དངོས་གྲུབ་བྱས་ནས་ག་རེ་ཟེར་དགོས་རེད། ངུར་སྨྲིག་གི་རྒྱལ་མཚན་བཞེས། ཨ་ནི་ཚེ་དཔག་མེད་ཀྱི་དབང་བསྐུར་བྱས་འཆི་བདག་འཇོམས་བྱས། འོ་དེ་ནས་བྱས་པ་ཅིག་གི་སྐུ་ཚེ་སྲིང་ཡག་ལ་སོགས་པ་འོ་ད་དེའི་རྣམ་ཐར་སྐོར་དེ་གསུངས་ཤག་དེ་ནང་བཞིན་གྱི་ད་སྒྲ་བཤད་རྩིས་ལས་དགེ་སློང་སྔོན་པོ་ནི། ལེགས་ཤེས་དཔལ་ལྡན་ཐུབ་པའི་མཚན་འཆང་བ་གསུངས་པ་ནང་བཞིན་ཨ་ནི་བྲམ་ཟེ་སྒྲ་གཅན་འཛིན་གྱི་དྲུང་ནས་ཨ་ནི་བསྙེན་རྫོགས་དགེ་སློང་གི་སྡོམ་པ་ཞུས་པའི་རྗེས་ལ་ཨ་ནི་དུས་རྒྱུན་ཡོངས་གྲགས་ང་ཚོ་དགེ་སློང་དཔལ་ལྡན་ཟེར་བྱས་འོ་དེའི་མཚན་འཆང་བ་གསུངས་པ་ནང་བཞིན་རེད། དེ་ཡིན་དུས་གང་ལྟར་བསྙེན་རྫོགས་ཀྱི་མཁན་པོ་དེ་བྲམ་ཟེ་སྒྲ་གཅན་འཛིན་ཡིན་པ་དེ་གསུངས་ཡོད་རེད། དེ་ནང་བཞིན་གྱི་ད་ང་ཚོ་མང་ཐོས་བློ་གྲོས་རྒྱ་མཚོས་མཛད་པའི་ད་ལྟ་གཏན་ཚིགས་གསལ་བའི་ཉིན་བྱེད། མང་ཐོས་བློ་གྲོས་རྒྱ་མཚོ་མཆོག་དེ་སྤྱི་ཡོངས་ང་ཚོ་ས་སྐྱའི་མཁས་པ། ཨ་ནི་ཁོང་འཁྲུངས་པའི་ལོ་དེ་1523་རེད། དགོངས་པ་རྫོགས་པའི་ལོ་དེ་1596་རེད། ཁོང་གིས་མཛད་པའི་ད་ལྟ་གཏན་ཚིགས་གསལ་བའི་ཉིན་བྱེད་ཟེར་ཡ་དེ་བོད་ལྗོངས་མི་དམངས་དཔེ་སྐྲུན་ཁང་ནས་88་ལོ་ལ་པར་སྐྲུན་ཞུས་པའི་ཤོག་གྲངས། འོ་33་གྱི་ནང་ལོགས་ལ་ཨ་ནི། དེ་ཉིད་བསྙེན་པར་རྫོགས་པའི་མཁན་པོ་ནི་ནཱ་ལེནྡྲའི་མཁན་པོ་བྲམ་ཟེ་སྒྲ་གཅན་འཛིན་ཞེས་པ་ཞིག་ཡིན་པར་གནའ་ཐང་དང་ལོ་རྒྱུས་ཕལ་ཆེར་ལས་འབྱུང་ལ། སྒྲ་གཅན་འཛིན་དེ་ཉིད་ས་ར་ཧ་ཡིན་པ་འགའ་ཞིག་ལས་བཤད་མོད། གྲུབ་ཐོབ་ཀྱི་སྤྱི་མེས་ས་ར་ཧ་ཆེན་པོ་ཞེས་པ་ཡོངས་གྲགས་དེ་ཉིད་ནི་མིན་པར་སེམས་ཏེ་ཟེར་ཏེ། ད་དུས་རྒྱུན་ཡོངས་གྲགས་མགོན་པོ་ཀླུ་སྒྲུབ་ཀྱི་སློབ་དཔོན་དེ་གྲུབ་ཐོབ་ཀྱི་སྤྱི་མེས་བྲམ་ཟེ་སྒྲ་གཅན་འཛིན་བཟང་པོ་དེ་ཡིན་པ་གསུང་གི་ཡོད་རེད་པ། ཡིན་པས་ནས་འདི་ཕལ་ཆེར་ཡིན་ས་མ་རེད་གསུངས་ཤག་མིན་པར་སེམས་ཏེ། རྒྱུ་མཚན་ག་རེ་ཟེར་ལབ་པ་ན། དེ་ཉིད་སློབ་དཔོན་འདི་འཆི་བདག་འཇོམས་པའི་དཀྱིལ་འཁོར་དུ་བྱོན་ནས་སྐུ་ཚེ་སྲིང་བ་པོ་ཡིན་ཡང་། དེ་ཉིད་ལས་མཁན་པོ་སྒྲ་གཅན་འཛིན་ལོགས་སུ་བཤད་པས་སོ། ད་སྐུ་ཚེ་སྲིང་མཁན་དེ་དང་ནི་མཁན་པོ་སྒྲ་གཅན་འཛིན་གཉིས་གང་ཟག་ཐ་དད་ལོགས་སུ་བཤད་འདུག་ག་བྱ་བ་འདི་གསུངས་ཤག་ད་དེའི་ནང་ལས་བྲམ་ཟེ་སྒྲ་གཅན་འཛིན་བཟང་པོ་འདི་སྤྱི་ཡོངས་དེ་ནི་མཁན་པོ་ནི་ཨ་ནི་སྲས་སྒྲ་གཅན་འཛིན་ཡིན་པ་བྱས། དེ་ཀུན་དགའ་བོ་དང་ཨ་ནི་ང་ཚོ་ལོ་མཉམ་རེ་ཡིན་རེད། དེ་འདྲ་ཡིན་པ་ཡིན་ནའི་ད་དགུང་ལོ་300་སྐོར་བཞུགས་པ། དེ་འདྲའི་ལོ་རྒྱུས་དང་ཆོས་འབྱུང་ཁག་ལ་གསལ་ཤག་དེ་ལ་ཡང་ཨ་ནི་མཁན་པོ་སྒྲ་གཅན་འཛིན། མཁན་པོ་ཟེར་ལབ་དུས་མོ་ཁ་ནང་མཁན་བ་ཞིག་བུ་ལབ་དུས། ད་མཁན་པོ་འདི་ང་ཚོ་མཁན་པོ་དང་དོན་གཅིག་མ་རེད། ཁ་ནང་མཁན་བ་ཞིག་བུ་བྲིས་ཡོད་པ་ཡིན་ན་སློབ་མ་ཟེར་ཡག་གི་དོན་གཅིག་མིང་གི་རྣམ་གྲངས་རེད། འོ་དེ་མཁན་པོ་སྒྲ་གཅན་འཛིན་འདས་ལོ་ནས་ཨ་ནི་ལོ་400་སྐོར་བྱོན་པས་སོ། རྣམ་པ་གཅིག་ཏུ་ན་འདི་སྐུ་འདས་པའི་ཚུལ་མ་བསྟན་པར་གསལ་ཏེ། གནས་བཅུའི་ནང་ཡིན་པས་སོ། ས་སྒྲ་གཅན་འཛིན་འདི་སྤྱི་ཡོངས་ཕྱོགས་གཅིག་ལ་སྐུ་འདས་པའི་ཚུལ། འདས་པ་གསུང་ཡ། ཕྱོགས་གཅིག་ནས་སྐུ་འདས་པའི་ཚུལ་མ་བསྟན་པ་བྱས། ད་ལྟ་སྐུ་འཚོ་ཞིང་བཞུགས་པའི་རྣམ་པ་དེ་འདྲ་ཡོད་རེད། དེ་ཡི་ག་རེ་ཡོད་རེད་ཟེར་བ་ཡིན་ན། སྤྱི་ཡོངས་ང་ཚོ་འཕགས་པའི་གནས་བརྟན་16་གི་ནང་ནས་ནི་སྒྲ་གཅན་འཛིན་ཟེར་དེ། འོ་ཡིན་པ་དེ་གསུངས་པ་རེད། ད་དགོངས་པ་མྱ་ངན་ལས་མ་འདས་པ་བྱས་མགོན་པོ་ཀླུ་སྒྲུབ་ཀྱི་བླ་མ་ད་ལྟ་སྒྲ་གཅན་འཛིན་འདི་ད་ལྟ་འཕགས་པའི་གནས་བརྟན་16་ནང་ལ་ཡོད་རེད་ཟེར་ཏེ། འཕགས་པའི་16་ནང་ལ་ཡོད་ཚུལ་ག་འདྲ་ཟེར་བ་ཡིན་ན། སྤྱི་ཡོངས་ང་ཚོ་ད་ལྟ་གནས་བཅུའི་ནང་ལོགས་ལས་ག་རེ་གསུང་གི་ཡོད་རེད་ཟེར་ལབ་པ་ཡིན་ན། ཨ་ནི་ཀྲི་ཡང་སྐུ་ཡི་གླིང་ན་ནི། འཕགས་པ་གནས་བརྟན་སྒྲ་གཅན་འཛིན། དགྲ་བཅོམ་1008་འཁོར། རིན་ཆེན་པྲོག་ཞུ་འཛིན་ཕྱག་འཚལ་གསུངས་པས། འོ་ད་འཕགས་པའི་གནས་བརྟན་16་གི་ཡ་གྱལ་སྒྲ་གཅན་འཛིན་འདི་ཡིན་པར་ད་ལྟ་གསུངས་པ་རེད། ཨ་ནི་དེ་ནང་བཞིན་གྱི་ཇོ་ནང་རྗེ་བཙུན་ཏཱ་ར་ནཱ་ཐས་མཛད་པའི་ད་ལྟ་བཀའ་བབས་བདུན་ལྡན་འདི་བརྒྱུད་པའི་རྣམ་ཐར། ད་ཇོ་ནང་རྗེ་བཙུན་ཏཱ་ར་ནཱ་ཐ་མཆོག་དེ། 1575་ལོ་ལ་སྐུ་འཁྲུངས་ནས་1633་ལོ་ལ་དགོངས་པ་མྱ་ངན་ལས་འདས་པ་རེད། ཁོང་གིས་མཛད་པའི་ད་ལྟ་བཀའ་བབས་བདུན་ལྡན་གྱི་རྣམ་ཐར་དེ་ཀྲུང་གོའི་བོད་རིག་པ་དཔེ་སྐྲུན་ཁང་ནས་2008་ལོ་ལ་པར་སྐྲུན་ཞུས་པའི་ཤོག་གྲངས་274། འོ་དེའི་ནང་ལ། འོ་དེའི་ནང་ལ་ག་རེ་གསལ་རེད་ཟེར་ལབ་པ་ཡིན་ན། ཨ་ནི་བྲམ་ཟེ་སྒྲ་གཅན་འཛིན་དང་གནས་བརྟན་སྒྲ་གཅན་འཛིན། ཨ་ནི་དེ་གཉིས་ཐ་དད་འདོད་ཀྱི་ཡོད་རེད། ཨ་ནི་མི་ཉག་ལོ་ཙཱ་བས་དེ་ནང་བཞིན། ག་ཚོད་རེད། ཐ་དད་དུ་འདོད་པ་རེད་ཤག་དེ་ཡིན་དུས་བྱས་དེ་སྔ་བལྟས་པ་མི་འདུག་དེ་ཡིན་དུས་ད་ཇི་ཙམ་སྤྱི་ཡོངས་གང་ཟག་གཅིག་ཡིན་པ་དང་ཡང་ཐ་དད་ཡིན་པ་ལ་སོགས་པ་དེ་འདྲ་གི་འདོད་སྟངས་མ་འདྲ་རིགས་གཉིས་ཡོང་གི་འདུག་ད་དེ་ནས་མཁས་དབང་དུང་དཀར་བློ་བཟང་འཕྲིན་ལས་མཆོག་གིས་མཛད་པའི་ད་ལྟ་དུང་དཀར་ཚིག་མཛོད་ཆེན་མོའི་ནང་བྱས་པ་ཡིན་ན། མཁས་དབང་དུང་དཀར་བློ་བཟང་འཕྲིན་ལས་1927་ལོ་ལ་འཁྲུངས་ནས་1997་ལོ་ལ་དགོངས་པ་རྫོགས་པ་རེད། ད་ཁོང་གིས་མཛད་པའི་ད་ལྟ་དུང་དཀར་ཚིག་མཛོད་ཆེན་མོའི་ཀྲུང་གོའི་བོད་རིག་པ་དཔེ་སྐྲུན་ཁང་ནས་2002་ལོ་ལ་པར་སྐྲུན་ཞུས་པའི་ཤོག་གྲངས་ཨ་ནི་426་གི་ནང་ལོགས་ལ། འོ་འདི་གསུངས་བཞག་ད། མཁན་པོ་སྒྲ་གཅན་འཛིན་བཟང་པོ་བྱས་དེ། མགོན་པོ་ཀླུ་སྒྲུབ་ཀྱི་བསྙེན་རྫོགས་ཀྱི་མཁན་པོ་ཡིན་པ། ཨ་ནི་རྒྱ་གར་སྐད་ལ་ཡང་ཁོ་རང་གི་མཚན་ལ་ཨ་ནི་རཱ་ཧུ་ལ་ཤྲཱི་བྷ་དྲ་ཞུ་མཁན་དེ་རེད། སྤྱིར་རྒྱ་གར་ནང་ལོགས་ལ་ཨ་ནི་ད་ལྟ་རཱ་ཧུ་ལ་ཤྲཱི་བྷ་དྲའམ་ཡང་ན་སྒྲ་གཅན་འཛིན་བཟང་པོ་ཟེར་དེ་འདྲ་གི་མཚན་ཐོབ་པའི་སློབ་དཔོན་འགའ་ཤས་བྱུང་། འོ་མཚན་དེ་འདྲ་ཐོབ་པའི་སློབ་དཔོན་འགའ་ཤས་བྱུང་ཡོད་རེད། གསུངས་པ་ནང་བཞིན་གང་ལྟར་སྒྲ་གཅན་འཛིན་བཟང་པོའི་ཨ་ནི་མཚན་དེ་འདྲ་ཡོད་པའི་སློབ་དཔོན་མི་འདྲ་བ་སྤྱི་ཡོངས་ང་ཚོ་དུས་རྒྱུན་གྱི་ཆོས་འབྱུང་དང་རྒྱལ་རབས་ཁག་ལ་ཡང་ཨ་ནི་སློབ་དཔོན་གསུམ་བྱུང་ཡོད་རེད། ད་སློབ་དཔོན་གསུམ་བྱུང་བ་དེ་སུ་སུ་རེད་ལབ་ཡིན་ན། དང་པོ་དེ་ལ་ཡང་མགོན་པོ་ཀླུ་སྒྲུབ་ཀྱི་སློབ་མ་སྒྲ་གཅན་འཛིན་བཟང་པོ་བྱས། ཨ་ནི་ད་ལྟ་མགོན་པོ་ཀླུ་སྒྲུབ་ཀྱི་སློབ་དཔོན་ད་ལྟ་བླ་མ་སྒྲ་གཅན་འཛིན་བཟང་པོ་དང་གཅིག་དེ་ནས་མགོན་པོ་ཀླུ་སྒྲུབ་ཀྱི་སློབ་མ་སློབ་དཔོན་ཨཱརྱ་དེ་བའི་སློབ་མ་ད་ལྟ་སྒྲ་གཅན་འཛིན་བཟང་པོ། ད་འདི་དམངས་རིགས་སྒྲ་གཅན་འཛིན་ཟེར་དེ་རེད། སྒྲ་གཅན་འཛིན་བཟང་པོ་ཆུང་བ་ཟེར་དེ་རེད། འོ་དེ་གཉིས་པ་བྱས། གསུམ་པ་འདི་ད་ལྟ་རྒྱལ་རིགས་སྒྲ་གཅན་འཛིན་བཟང་པོ། འོ་དེ་འདྲས་ཀྱི་ད་གང་ལྟར་སྤྱིར་བྲམ་ཟེའི་རིགས་ཀྱི་སྒྲ་གཅན་འཛིན་གཅིག་དམངས་རིགས་ཀྱི་སྒྲ་གཅན་འཛིན་གཅིག་ཨ་ནི་རྒྱལ་རིགས་ཀྱི་སྒྲ་གཅན་འཛིན་གཅིག་བྱས་ཏེ་གང་ལྟར་རིགས་གསུམ་གྱི་ནང་ནས་སྒྲ་གཅན་འཛིན་རེ་བྱས་ཏེ་སྒྲ་གཅན་འཛིན་བཟང་པོ་དེ་འདྲ་གཅིག་གི་ཨ་ནི་གསུམ་བྱུང་བ་རེད། དེ་འདྲ་ཡིན་དུས་བྱས་ན་སྒྲ་གཅན་འཛིན་བཟང་པོ་ལ་ཨ་ནི་སྔ་ཕྱི་བར་གསུམ་བྱུང་བའི་ནང་ལོགས་ནས། འོ་གསུམ་བྱུང་བའི་ནང་ལོགས་ནས་ད་ལྟ་ང་ཚོ་ག་རེ་སྒྲ་གཅན་འཛིན་ཟེར་དེ། བྲམ་ཟེ་སྒྲ་གཅན་འཛིན་འམ་ཡང་ན་སྒྲ་གཅན་འཛིན་དང་པོ་དེ་ཆགས་བསྡད་ཡོད་རེད། དེ་འདྲ་ཡིན་དུས་ད་ག་ད་བྲམ་ཟེ་སྒྲ་གཅན་འཛིན་དེ་ཡོངས་གྲགས་ང་ཚོ་གྲུབ་ཆེན་84འི་ཡ་གྱལ་གྱི་གྲུབ་ཆེན་ས་ར་ཧ་ཟེར་དེ་རེད། འདི་ཡི་བྲམ་ཟེ་སྒྲ་གཅན་འཛིན་བཟང་པོ། ཡང་རིགས་ཀྱི་ཆ་ནས་བྲམ་ཟེ་སྒྲ་གཅན་འཛིན་བཟང་པོ་གསུང་ཡ་དང་དེ་ནང་བཞིན་གྱི་ང་ཚོ་མགོན་པོ་ཀླུ་སྒྲུབ་ཀྱི་ཨ་ནི་གསང་སྔགས་ཀྱི་སློབ་དཔོན་འོ་དེའི་མཚན་ཡིན་པ་ཅིག་ཆགས་བསྡད་ཡོད་རེད། དེ་འདྲ་ཡིན་དུས་ད་ས་ར་ཧ་ཟེར་དེ་སྤྱི་ཡོངས་ང་ཚོ་བོད་སྐད་ལ་ཚུར་བསྒྱུར་ཡིན་པ་ཡིན་ན། ཨ་ནི་མདའ་བསྣུན་ཟེར་གྱི་དོན་དེ་ཆགས་ཀྱི་ཡོད་རེད། ཡིན་དུས་ཕྱི་ལ་ང་ཚོ་མདའ་བསྣུན་ཞེས་གྲགས་ཟེར་དེ་ད་གྲུབ་ཐོབ་ཀྱི་སྤྱི་མིང་ལ་ཡང་ངོས་འཛིན་བྱས་དེ་རེད། དེ་ཡི་སྤྱི་ཡོངས་ང་ཚོ་ད་དཔལ་ནཱ་ལེནྡྲའི་གཙུག་ལག་ཁང་གི་མཁས་པ་ཆེན་པོ་གཅིག་ཆགས་བསྡད་ཡོད་རེད། སློབ་དཔོན་ཀླུ་སྒྲུབ་ཀྱི་བླ་མ་ཆགས་བསྡད་ཡོད་རེད། བླ་མ་དེ་ཡིན་པའི་ནང་ནས་ད་གཙོ་བོ་བསྙེན་རྫོགས་སྒྲུབ་པའི་ཚོགས་པ་སློབ་དཔོན་དེའི་དྲུང་ནས་གྲུབ་པ་རེད་བ། དེ་ཡིན་དུས་ད་གྲུབ་ཆེན་དེའི་དྲུང་ནས་ཨ་ནི་དཔལ་གསང་བ་འདུས་པ་ལ་སོགས་པ་དེ་འདྲས་ཀྱི་གཞུང་མང་པོ་ཅིག་གི་གདམས་པ་དེ་ཚོ་མགོན་པོ་ཀླུ་སྒྲུབ་ཀྱིས་ཞུས། ཨ་ནི་དེའི་བརྒྱུད་པ་དེ་མར་བྱས་པ་ཡིན་ན་ང་ཚོ་བོད་གངས་ཅན་གྱི་ལྗོངས་དང་ལྷག་པར་དུ་རི་བོ་དགེ་ལུགས་པའི་ཕྱོགས་ལ་ཆ་བཞག་པ་ཡིན་ན། རྗེ་ཙོང་ཁ་པ་ཆེན་པོས་མཛད་པའི་ད་ལྟ་རིག་མ་གསལ་སྒྲོན་གྱི་ནང་ལོགས་ལ། དཔེར་ན་བྲམ་ཟེ་སྒྲ་གཅན་བཟང་པོས་ཨ་ནི་གྲུབ་ཆེན་ས་ར་ཧ་ལ་མར་བཤད་གསུངས་པ་ནང་བཞིན་འོ་ད་དེའི་འབྱུང་ཁུངས་ཀྱི་བརྒྱུད་པ་དེ་བྲམ་ཟེ་སྒྲ་གཅན་བཟང་པོ་འདི་ཆགས་བསྡད་ཡོད་རེད། དེ་འདྲ་ཡིན་དུས་ད་སློབ་དཔོན་འདིའི་སྤྱི་ཡོངས་ཀྱི་སྐུ་ཚེ་སྨད་ལ་ཡང་ཨ་ནི་གྲུབ་པ་ཐོབ་རྗེས་གྲུབ་ཆེན་ས་ར་ཧ་ཞེས་ཡོངས་སུ་གྲགས་པའི་ད་གང་ཟག་ཀློང་རྡོལ་བླ་མ་རིན་པོ་ཆེ་རེད། དེ་ནང་བཞིན་གྱི་ཨ་མེས་ཞབས་ལ་སོགས་པ་ཁོ་ན་ཚོས་འོ་ད་གྲུབ་ཆེན་ས་ར་ཧ་ཡིན་པ་འདི་གསལ་པོ་ཅིག་གསུངས་པ་འོ་ད་ཁོང་ཆགས་བསྡད་ཡོད་རེད། ཡང་ད་ལྟ་ང་ཚོ་མཁས་པ་ལྡེའུས་མཛད་པའི་རྒྱ་བོད་ཆོས་འབྱུང་རྒྱས་པ་ད་མཁས་པ་ལྡེའུ་མཆོག་དེ་སྤྱི་ལོའི་དུས་རབས་13པའི་ནང་ལོགས་ལ་བྱུང་བ་ཅིག་རེད། དེ་དུས་ཡང་ད་འཁྲུངས་འདས་ཀྱི་ལོ་ཚིགས་འདི་རྙེད་ཀྱི་མི་འདུག་ད་ཁོང་གིས་མཛད་པའི་ད་ལྟ་རྒྱ་བོད་ཆོས་འབྱུང་རྒྱས་པ་ཟེར་ཡག་གི་ཁུངས་འདི་ད་ལྟ་ང་ཚོ་ཡོངས་གྲགས་རྒྱ་བོད་ཆོས་འབྱུང་རྒྱས་པ་དེབ་གཟུགས་ལ་ཡོད་པ་བོད་ལྗོངས་མི་དམངས་དཔེ་སྐྲུན་ཁང་ནས་887ལོ་ལ་པར་སྐྲུན་ཞུས་པའི་ཤོག་གྲངས་འོ་102་ཀྱི་ནང་ལོགས་ལ་ཨ་ནི་འདི་གསུངས་བཞག་ད་ནི་བསྟན་བཅོས་འཁོར་ལོ་གཉིས་པའི་བརྩམས་ཚུལ་སྟོན་ཏེ། སྟོན་པ་འདས་ནས་ལོ་ནི་400ན། ཞེས་པ་ལ་སོགས་པའི་ཚིགས་བཅད་གཉིས་ཀྱིས་བསྟན་ཏེ། དེ་ཡང་སངས་རྒྱས་འདས་ནས་ལོ་400ན་ཀླུ་སྒྲུབ་ཡབ་སྲས་དང་བྲམ་ཟེ་ས་ར་ཧ་པ་བྱོན་ཏེ། དེ་ཡང་དཔལ་གྱི་རི་ལ་དུས་མཉམ་དུ་བྱོན་པ་ལ་བྱང་ཆུབ་སེམས་དཔའ་བློ་གྲོས་རིན་ཆེན་གྱིས་བྱིན་གྱིས་བརླབས། གྲུབ་པ་བརྙེས་ནས་ས་ར་ཧ་པས་ཀླུ་སྒྲུབ་ཀྱི་གདམས་པ་ལ་བརྟེན་ཏེ་དོ་ཧ་ཆེ་ཆུང་རྣམས་དང་སངས་རྒྱས་ཐོས་པའི་རྒྱུད་ཀྱི་འགྲེལ་པ་ལ་སོགས་པ་མང་དུ་མཛད་སྐད། བྱས། གསུངས་བཞག་འོ་དེ་འདྲའི་གསལ་བ་ནང་བཞིན་བྱས་གང་ལྟར་གྲུབ་ཆེན་ས་ར་ཧ་འདི་མགོན་པོ་ཀླུ་སྒྲུབ་ཡབ་སྲས་ཀྱི་ད། འོ་དེ་འདྲ་ཡིན་དུས་འདི་ཁུངས་ལ་བལྟས་པ་ཡིན་ན་གྲུབ་ཆེན་ས་ར་ཧ་ཟེར་དེ་མགོན་པོ་ཀླུ་སྒྲུབ་ཡབ་སྲས་ཀྱི་རྗེས་ལ་བྱོན་པ། ལྷག་པར་དུ་མགོན་པོ་ཀླུ་སྒྲུབ་ཀྱི་སློབ་མ་ཡིན་པ་འོ་དེའི་འདྲ་པོ་ཅིག་གསུངས་བཞག་དེ་འདྲ་ཡིན་དུས་སྤྱི་ཡོངས་ང་ཚོ་སློབ་དཔོན་འཕགས་པ་ལྷའི་སློབ་མར་གྱུར་པའི་ཨ་ནི་དམངས་རིགས་སྒྲ་གཅན་འཛིན་དང་ཡང་དེ་མ་ཡིན་པའི་ག་རེ་ཡིན་ནའི་དེ་ཚོ་ལས་དམིགས་བསལ་གྱི་ཡང་ང་ཚོ་བརྟག་དཔྱད་ཞིབ་འཇུག་བྱེད་དགོས་ཡག་གི་གནད་དོན་འདྲ་པོ་ཅིག་འདུག་དེ་ཡིན་དུས་དོན་ཚན་ཏོག་ཙམ་མ་འདུས་པ་ཡོང་གི་འདུག་བ། འོ་ལགས་སོ། ད་དེ་ནས་སྡེ་ཚན་དཀར་ཆག་གི་ནང་པ་དེ་ཐུང་གོང་ངོ་སྤྲོད་ཞུ་སྡེ་ཚན་གཉིས་པ་དེ། ཨ་ནི་མགོན་པོ་ཀླུ་སྒྲུབ་ཀྱི་ད་ལྟ་ཤེས་བྱའི་ཀླུ་ཡུལ་ལ་ཕེབས་རྗེས་ཨ་ནི་ཀླུ་ཡི་ད་ལྟ་ཀླུ་སྒྲུབ་ཟེར་མཚན་ཐོགས་སྟངས་དང་ཨ་ནི་ཀླུ་ཡུལ་ནས་ཤེས་བྱའི་གདན་དྲངས་པ་རེད་གསུངས་ཡག་གི་ད་ང་ཚོ་ཤེས་བྱའི་གདན་དྲངས་ཡུལ་གྱི་ཀླུ་ཡུལ་དེ་ལ་ཡང་དུས་རྒྱུན་དུས་ཚོད་མང་པོ་ཡོད་པ་འོ་ད་དེའི་སྐོར་དེ་ངོ་སྤྲོད་ཞུ་གི་ཡིན། ད་དེའི་སྐོར་ལ་སྤྱི་ཡོངས་ང་ཚོ་བོད་གངས་ཅན་གྱི་ལྗོངས་ཀྱི་ད་མཁས་པ་གཉན་མགོན་སྤྲུལ་སྐུ་གསུང་རབ་པས་མཛད་པའི་རྒྱན་དྲུག་མཆོག་གཉིས་ཀྱི་བསྟོད་པ། ད་གཉན་མགོན་སྤྲུལ་སྐུ་གསུང་རབ་པ་དེ་1903ལོ་ལ་སྐུ་འཁྲུངས་ནས་1957ལོ་ལ་དགོངས་པ་རྫོགས་པ་རེད། ད་ཁོང་གིས་མཛད་པའི་རྒྱན་དྲུག་མཆོག་གཉིས་ཀྱི་བསྟོད་པ། དེ་གཉན་མགོན་སྤྲུལ་སྐུ་གསུང་རབ་པའི་ད་ལྟ་གསུང་རྩོམ་ཆེད་སྒྲིག་མཚོ་སྔོན་མི་རིགས་དཔེ་སྐྲུན་ཁང་ནས་99ལོ་ལ་པར་སྐྲུན་ཞུས་པའི་ཤོག་གྲངས་412ཀྱི་ནང་ལོགས་ལ། འདི་འདྲའི་གསལ་བཤད། དེ་སྲས་རྒྱལ་བ་རང་གི་གསུང་བཟང་གིས། ཡོད་མེད་མཐར་འཛིན་ཞིག་ལ་ལུང་བསྟན་བཞིན། ཟབ་བཤད་བདུད་རྩིའི་འོད་ཀྱིས་མགྲིན་པ་ཅན། སྔོན་མེད་སྨྲ་བའི་ཟླ་བ་ཀླུ་ཡི་དབང་། ཞེས་གསུངས་ཡོད་རེད། འོ་དེ་ནང་བཞིན་བསྟོད་པ་མཛད་པ་ནང་བཞིན་བྱས་ང་ཚོ་བཙུན་པ་དཀོན་མཆོག་འཇིགས་མེད་དབང་པོས་མཛད་པའི་ད་ལྟ་རྒྱན་དྲུག་མཆོག་གཉིས་ལ་བསྔགས་པ། བཙུན་པ་དཀོན་མཆོག་འཇིགས་མེད་དབང་པོ་དེ་1728ལོ་ལ་སྐུ་འཁྲུངས་ནས་1791ལོ་ལ་དགོངས་པ་རྫོགས་པ་རེད། འོ་ཁོང་གིས་མཛད་པའི་ད་ལྟ་བསྔགས་པ་འདི། བཙུན་པ་དཀོན་མཆོག་འཇིགས་མེད་དབང་པོའི་གསུང་འབུམ་པོད་ཉ་པ། པོད་ཐོར་བུ་དེ་རེད། ང་ཚོ་དཔེ་རིང་གི་ཤོག་གྲངས་དང་པོའི་མདུན་ཤོག་ཡིག་ཕྲེང་དང་པོ་ནས། མ་ད་ལྟ་འདི་གསུངས་བཞག་ཐེག་མཆོག་བསྟན་པ་རྒྱ་མཚོའི་མཐར་སོན་ཏེ། ཤེས་བྱའི་སྤྱན་དྲངས་དབུ་མའི་ལམ་སྲོལ་ཕྱེས། ཅེས་དང་ཤེས་རབ་ཀྱི་ཕ་རོལ་ཕྱིན་པའི་ཨ་ནི་གཞུང་གདན་དྲངས་ནས་དབུ་མའི་ལམ་སྲོལ་ཕྱེས་པ་རེད། ཆོས་གྲྭ་ཆེན་པོའི་གོ་བ་ཀུན་འཇོམས་པ། ཀླུ་སྒྲུབ་ཀླུ་ཡི་དབང་པོར་ཕྱག་འཚལ་ལོ། གསུངས་པ་ནང་བཞིན་འོ་ད་དེ་བསྟོད་ཕྱག་མཛད་པ་ནང་བཞིན་བྱས་ཀྱི་མགོན་པོ་ཀླུ་སྒྲུབ་ཞབས་དེ་ཀླུ་ཡུལ་མར་ཕེབས། ཨ་ནི་ཀླུ་ཡུལ་ནས་ཤེས་བྱའི་གདན་དྲངས་པའི་སྐོར་ལ་ཡང་ད་དུས་རྒྱུན་ང་ཚོ་བོད་ཀྱི་ད་རྒྱལ་རབས་ཆོས་འབྱུང་ཟེར་དགོས་རེད། ད་དེ་ཚོའི་གཞུང་ལུགས་མང་པོ་ནང་ལ་ཡང་མ་འདུས་པ་མང་པོ་འདུག་འོ་ད་དེའི་སྐོར་དེ་ངོ་སྤྲོད་ཞུ་ཡ་ཡིན་པས། ད་ལྟ་དེའི་ནང་ལ་ནས་དང་པོ་ང་ཚོ་གཞུང་དང་པོ་འདི་པདྨ་བཀའ་ཐང་རེད། པདྨ་བཀའ་ཐང་དེ་བཀའ་ཐང་དེ་སྔ་ད་ལྟ་བོད་ལྗོངས་མི་དམངས་དཔེ་སྐྲུན་ཁང་ནས་2011ལོ་ལ་པར་སྐྲུན་ཞུས་པའི་དེབ་གཟུགས་ ཤོག་གྲངས་277གྱི་ནང་ལོགས་ལ། ཨ་ནི་བརྒྱད་སྟོང་པ་ཡི་དཀར་ཆག་ལ་ཤོ་ལོ་ཀ་ནི་སྟོང་ཕྲག་བརྒྱད། ལེའུ་30ཐམ་པ་ཡོད། བམ་པོ་སྟོང་ཕྲག་100པ་ནི་དང་པོ་གང་ནས་བྱུང་བ་ཡིན། བར་དུ་གང་ན་གནས་པ་ཡིན། ཐ་མ་གང་དུ་དར་བ་ཡིན། གླགས་མི་སུ་ཡིས་བྱས་པ་ཡིན། ཕྱིས་སུ་དེ་ཡིས་ལན་བཏབ་པ། དང་པོ་སྟོན་པའི་ཐུགས་ལ་གནས། བརྒྱ་ཤོག་ལ་བྲིས་ཀླུས་ཐོབ་སྟེ། མགོན་པོ་ཀླུ་སྒྲུབ་ལ་ཐོབ་པ་རེད། ཀླུ་ཡི་ཡུལ་ན་གནས་པ་ཡིན། ག་པར་གནས་ཡོད་མེད་དེ། དེ་ནས་སུ་ལ་བྱུང་བ་རེད་ཟེར། དེ་ནས་ཀླུ་སྒྲུབ་སྙིང་པོས་ཐོབ་ཟེར། ཀླུ་སྒྲུབ་སྙིང་པོ་དེ་གང་དུ་མགོན་པོ་ཀླུ་སྒྲུབ་ཡིན་པ་དེ་ཁ་སང་དགོང་དག་སྡེ་ཚན་གཅིག་ལོགས་སུ་སྟོན་ཞུ་བ་ཡིན་པ། རྒྱ་གར་ཡུལ་གྱི་དབུས་སུ་ནི། རྡོ་རྗེ་གདན་དུ་རྒྱས་པར་བསྟན། དེ་ནས་ལྷོ་ཕྱོགས་སིངྒ་ལར། ཀླུ་སྒྲུབ་ཀྱིས་ནི་རྒྱས་པར་བསྟན། དེ་ནས་གླེགས་བམ་རྒྱ་གར་ཡུལ་དུ་ཕྱིན། དོལ་པོ་བཻ་རོ་ཙ་ནས་སྤྱན་དྲངས་ནས། རྒྱལ་མོ་ཚ་བ་རོང་དུ་བཞུགས་སོ་སྐད། དེ་ནས་བོད་ཀྱི་ཡུལ་དུ་སྤྱན་འདྲེན་མཁན། སློབ་དཔོན་ཁམས་པ་གོ་ཆ་ཞེས་བྱ་བ། མི་ཕྱེད་པ་ཡི་གཟུངས་སྒྲུབ་ཅེས་པ་དང་། ཐུགས་ལ་བཟུང་ནས་གླེགས་ཤིང་700ཆར། བྱོན་པའི་གླེགས་བམ། བྱོན་པའི་གླེགས་བམ་མེད་པ་ཅི་ཉེས་ཟེར། སློབ་དཔོན་ཞལ་ནས་འདི་སྐད་གསུངས། གསུངས་པ་ནང་བཞིན་གང་ལྟར་ད་འདིའི་ཚིགས་བཅད་འདི་གོ་བདེ་པོ་ཡོད་པ་ཡིན་ཙང་འགྲེལ་བཤད་ཞུ་མི་དགོས་བྱས། འོ་གང་ལྟར་མགོན་པོ་ཀླུ་སྒྲུབ་ཨ་ནི་ག་རེ་ཟེར་རེད། ཀླུ་ཡུལ་མར་ཕེབས་ནས་ཨ་ནི་ཀླུ་ཡུལ་ནས་ད་ལྟ་ཤེར་ཕྱིན་སྟོང་ཕྲག་100པ་ཨ་ནི་ཀླུ་ཡུལ་ནས་མར་གདན་འདྲེན་རྒྱུ་ལ་སོགས་པ་ད་དེ་འདྲ་གི་དགོས་པ་རྒྱུ་མཚན་མང་པོ་ཞིག་ལ་གཟིགས་ནས་ཀླུ་ཡུལ་ལ་མར་ཕེབས་པ་རེད། དེ་ནང་བཞིན་གྱི་ད་ཀླུ་ཡུལ་ལ་ཕེབས་པའི་སྐབས་ལ་ཨ་ནི་ཀླུ་རྣམ་པ་ཚོས་མགོན་པོ་ཀླུ་སྒྲུབ་ལ་ཡང་ད་གདན་འདྲེན་ཞུ་ཡ་དང་ཨ་ནི་བསྙེན་བཀུར་དང་མཆོད་པ་རྒྱ་ཆེན་པོ་ཞུས། ཨ་ནི་མགོན་པོ་ཀླུ་སྒྲུབ་ལ་མར་ཆོས་སྟོན་རོགས་བྱེད་ཅེས་གསོལ་བ་བཏབ་པའི་སྐབས་ལ་ཨ་ནི་ཀླུ་ཡུལ་ལ་མར་ཀླུ་དེ་ཚོ་ལ་མགོན་པོ་ཀླུ་སྒྲུབ་ཀྱིས་ཆོས་ཧ་ཅང་མང་པོ་གསུངས་པ་རེད། ད་དེ་ནས་ཆོས་མང་པོ་གསུངས་པ་ཡིན་ཙང་ཨ་ནི་ཀླུ་དེ་ཚོ་ཧ་ཅང་གི་ད་ཡིད་མགུ་པོ་རེད་བ། འདོད་བློ་ཁེངས་པོ་བྱུང་རྗེས་ཨ་ནི་མགོན་པོ་ཀླུ་སྒྲུབ་ཀླུ་ཡུལ་རང་ལ་ཡང་ད་ཁོང་ཚོའི་མཆོད་གནས་ཟེར་ནས་མི་འདུག་སྐྱབས་གནས་འདྲ་པོ་ཅིག་ལ་ཨ་ནི་བཞུགས་རོགས་བྱེད་ཅེས་གསོལ་བ་བཏབ་པ་རེད། ཡིན་པ་ཡིན་ནའི་མགོན་པོ་ཀླུ་སྒྲུབ་ཀྱིས་ད་ལྟ་ང་འཛམ་བུ་གླིང་ལ་ཨ་ནི་མཆོད་རྟེན་བྱེ་བ་ཅིག་བཞེངས་དགོས་ཀྱི་ཡོད། དེ་ལ་སོགས་པའི་ཨ་ནི་མཛད་པ་བསྐྱང་ཡ་མང་པོ་ཡོད། དེ་ཡིན་དུས་བྱས་ཙང་ཀླུ་ཡུལ་ལ་མར་བཞུགས་ཡ་གི་དུས་ཚོད་ད་ཁོམ་པ་མི་འདུག་ཡང་ཕྱིས་སུ་མ་འོངས་པ་ལ་དུས་ཚོད་ཁོམ་པ་ཡིན་ན་ཨ་ནི་ཡང་གལ་སྲིད་ཡོང་སྲིད་པ་རེད་ཅེས་བྱ་བ་དེ་འདྲས་གསུངས་བྱས་གང་ལྟར་ཨ་ནི་ཀླུ་ཡུལ་ནས་ཤེར་ཕྱིན་གྱི་གཞུང་གདན་དྲངས་ནས་ཨ་ནི་འཛམ་བུ་གླིང་ལ་ཡར་ཕེབས། ཨ་ནི་ཀླུ་དེ་ཚོའི་སྐབས་དེ་དུས་མགོན་པོ་ཀླུ་སྒྲུབ་ཀླུ་ཡུལ་ལ་མར་ད་ཕེབས་ཡ་གི་ཆེད་དུ་ཨ་ནི་གཏའ་མའི་ཚུལ་དུ་ད་ལྟ་ཤེར་ཕྱིན་སྟོང་ཕྲག་100པའི་མཇུག་ནས་དཔེར་ན་དུས་རྒྱུན་ང་ཚོ་དེའི་གཏའ་མ་ལྟ་བུ་ལ་ཡང་ཨ་ནི་འབུམ་གྱི་གཤམ་ནས་ཆོས་ཚན་ཁ་ཤས་ཅིག་ད་ཅུང་ཟད་མ་བསྐུར་རེད་གསུང་གི་ཡོད་རེད། དེ་འདྲ་ཡིན་དུས་ད་ང་ཚོ་སྤྱི་ཡོངས་མ་བསྐུར་ཡིན་པ་ཡིན་ཙང་ཨ་ནི་བརྒྱད་སྟོང་པའི་ད་ལྟ་ང་ཚོ་རྟག་ཏུ་ངུ་དང་ཨ་ནི་ཆོས་འཕགས་ཀྱི་ལེའུ་གཉིས་ཀྱི་རྗེས་ལ་ཡང་ཨ་ནི་འབུམ་རྒྱས་པའི་གཤམ་ལ་ཡང་སྦྱར་རེད་ཟེར་ཏེ་ང་ཚོ་དུས་རྒྱུན་ཆོས་འབྱུང་ཡིག་ཆ་ཁག་དེ་ཚོ་ད་གཅིག་གྱུར་རབ་ཅིག་གསལ་ཡོད་རེད། ད་སྤྱི་ཡོངས་དེ་ཅིག་གོང་ལས་མདོར་བསྡུས་ཕྱིན་སོང་། སྤྱི་ཡོངས་ཅི་ལ་འཕགས་པ་ཀླུ་སྒྲུབ་ཨ་ནི་ད་ལྟ་ཀླུ་ཡུལ་ལ་བྱོན་དགོས་ཡ་དེ་དམིགས་ཡུལ་གཙོ་བོ་དེ་ག་རེ་ཟེར་ལབ་པ་ཡིན་ན། ཨ་ནི་ད་ལྟ་བུ་སྟོན་རིན་ཆེན་གྲུབ་ཀྱིས་མཛད་པའི་བུ་སྟོན་ཆོས་འབྱུང་། ད་བུ་སྟོན་རིན་ཆེན་གྲུབ་མཆོག་དེ་1290ལོ་ལ་སྐུ་འཁྲུངས་ནས་1364ལོ་ལ་དགོངས་པ་མྱ་ངན་ལས་འདས་པ་རེད། ད་ཁོང་གིས་མཛད་པའི་ཆོས་འབྱུང་སྙན་གྲགས་ཅན་བུ་སྟོན་ཆོས་འབྱུང་། ད་བུ་སྟོན་ཆོས་འབྱུང་གི་ཁུངས་འདི་དེ་རེད། ད་ལྟ་ཀྲུང་གོའི་བོད་རིག་པ་དཔེ་སྐྲུན་ཁང་ནས་91ལོ་ལ་པར་སྐྲུན་ཞུས་པའི་ཤོག་གྲངས་148ཀྱི་ནང་ལོགས་ལ། ད་མགོན་པོ་ཀླུ་སྒྲུབ་ཀླུ་ཡུལ་ལ་བྱོན་དགོས་པའི་དགོས་པ་དང་རྒྱུ་མཚན་དང་དམིགས་ཡུལ་སྐོར་དེ་གསལ་པོ་འདིར་བཞག་མགོན་པོ་ཀླུ་སྒྲུབ་སྤྱི་ཡོངས་ད་ལྟ་དཔལ་ནཱ་ལེནྡྲའི་གཙུག་ལག་ཁང་གི་ཞལ་ལྟ་བ་ཡང་ན་ང་ཚོ་གཉེར་པ། འོ་དེ་འདྲས་ཀྱི་ད་ཐུགས་འགན་བཞེས་པའི་སྐབས་ལ་ཨ་ནི་རྒྱ་གར་འཕགས་པའི་ཡུལ་དང་ལྷག་པར་དུ་དཔལ་ནཱ་ལེནྡྲའི་གཙུག་ལག་ཁང་གི་གཡས་གཡོན་ལ་ཡང་ཨ་ནི་མུ་གེ་བྱུང་བ་རེད། མུ་གེ་བྱུང་རྗེས་ཨ་ནི་དགེ་འདུན་པ་དེ་ཚོ་ལ་ད་མི་གསོལ་ཇ་ཞལ་ཏོག་ལ་སོགས་པ་ད་དེ་ཚོ་མི་ཆད་མ་ཆད་པ་ཅིག་ཕུལ་དགོས་ཀྱི་ཡོད་པ་ཡིན་ཙང་། དགེ་འདུན་ལས་ཨ་ནི་མུ་གེ་མ་བྱུང་བའི་གོང་ལ་ག་རེ་ཕུལ་གྱི་ཡོད་པ་དེ་ནང་བཞིན་གྱི་ཨ་ནི་མགོན་པོ་ཀླུ་སྒྲུབ་ཀྱི་འཚོ་བ་སྦྱར་བ་རེད། ད་དེ་ང་ཚོ་གསེར་འགྱུར་གྱི་རྩི་སྒྲུབ་བྱས་ཨ་ནི་དགེ་འདུན་ལས་བསྙེན་བཀུར་ཞུས་པ་རེད་བ། འོ་དེ་འདྲ་ཡིན་དུས་ད་སྐབས་དེ་དུས་དབྱར་གནས་ཀྱི་དུས་ཚོད་འཁེལ་ཡོད་རེད། དབྱར་གནས་གྲུབ་པའི་རྗེས་ལ་ཨ་ནི་ག་རེ་ཟེར་རེད། ད་དབྱར་གནས་དུས་ཚོད་ལྟ་བུ་རེད་སོང་ཅིག་ད་ལོ་12ཙམ་ཅིག་རིང་ག་བྱུང་བ་རེད་ཟེར་གི། ད་དུས་ཚོད་ཀྱི་རིང་ཐུང་ལས་མ་འདྲ་ཁྱད་པར་ཡོད་རེད། ད་དུས་ཚོད་སྐོར་དེ་མ་ཤེས་ལས་ས་བཅད་སྐོར་ལོགས་སུ་ཡོང་གི་རེད། དེ་དུས་ཞུ་ཆོག་གི་རེད་བ། གང་ལྟར་དབྱར་གནས་གྲོལ་བའི་རྗེས་ལ་ཨ་ནི་དགེ་འདུན་དམངས་ཀྱི་མུ་གེ་བྱུང་བ་དང་མི་མང་པོ་ཉམ་ཐག་གི་ད་དཀའ་ངལ་གནས་པའི་འོ་དེ་ཚོའི་སྐོར་དེ་ཨ་ནི་གནས་ཚུལ་ཕར་ཞུས་པའི་སྐབས་ལ་ཨ་ནི་དགེ་འདུན་ལས་བྱས་ཙང་སྐབས་དེ་དུས་མགོན་པོ་ཀླུ་སྒྲུབ་ཀྱིས་ཨ་ནི་འཚོ་བ་ལོགས་སུ་ལ་ཡང་སྦྱར་བཞག་འཚོ་བ་ལོགས་སུ་ལ་སྦྱར་ཡོང་དུས་ཨ་ནི་དེའི་ཉེས་པ་ག་རེ་རེད་ཟེར་ན་ཨ་ནི་དགེ་འདུན་གྱི་སྐྱིད་སྡུག་ནས་མར་གནས་དབྱུང་བཏང་དགོས་པ་དེ་འདྲ་ཡིན་དུས་གནས་དབྱུང་བཏང་ནས་ཨ་ནི་ད་དུང་དེའི་ཉེས་པ་དང་སྡིག་བཤགས་ཀྱི་ཚུལ་དུ་ཨ་ནི་གཙུག་ལག་ཁང་དང་མཆོད་རྟེན་བྱེ་བ་གཅིག་བཞེངས་དགོས་ཡག་གི་ཉེས་པ་གྲུབ་རུ་བཅུག་པ་རེད། འོ་དེ་འདྲ་གི་ཆེད་དུ་ཨ་ནི་དེ་རེད། གང་ལྟར་མཆོད་རྟེན་བྱེ་བ་གཅིག་བཞེངས་ཡག་གི་ཆེད་དུ་ཨ་ནི་དེ་མིན་ཉེས་པ་དེ་བཀའ་བཞིན་དུ་སྒྲུབ་དགོས་ཀྱི་ཡོད་པ་ཡིན་ཙང་ཨ་ནི་མགོན་པོ་ཀླུ་སྒྲུབ་ཁོ་རང་གཅིག་པོ་གིས་འཛམ་བུ་གླིང་ནང་ལོགས་ལ་ཨ་ནི་མཆོད་རྟེན་བྱེ་བ་གཅིག་བཞེངས་ཐུབ་པ་དེ་ཧ་ཅང་གི་དཀའ་ལས་ཁག་པོ་ཡོད་པ་གཟིགས་བྱས་ཨ་ནི་གནོད་སྦྱིན་ཛམ་བྷ་ལ་ལ་སོགས་པ་དེ་ཚོའི་དྲུང་ནས་ནོར་བླངས། ཨ་ནི་ཀླུ་དེ་ཚོ་ ཚུར་གྲོགས་པོ་བཟོས་ནས་ཨ་ནི་དེ་ཚོའི་ཐོག་ནས་ཅིག་ཆོས་དེ་བྱ་བ་ཞིག་བྱ་ཡ་ལ་ཡ་ད་དམིགས་བསལ་གྱི་ཐུགས་བསྐྱེད་དང་དེ་འདྲ་ཡོད་པ་ཡིན་ཙང་ཨ་ནི་འདི་ག་སུ་རེད་ཀླུ་དེ་ཚོ་འཚལ། འོ་དེ་འདྲ་གི་ད་དགོངས་པ་བཞེས་ནས་ཨ་ནི་ཀླུ་ལ་མ་སྤྱིར་བཏང་གི་ད་མི་ཀླུ་ལ་དད་པ་ཅན་དེ་ཚོ་ལ་ཨ་ནི་ཆོས་གསུངས་བྱས། ཐ་ན་ང་ཚོ་ཀུ་རུ་ཀུ་ལེ་རིག་བྱེད་མའི་ཨ་ནི་སྔགས་ཀྱི་ཀླུའི་རྒྱལ་པོ་འཇོག་པོའི་བུ་དང་བུ་མོ་ལ་སོགས། འོ་ཀླུའི་རྒྱལ་པོ་དང་འཇོག་པོའི་བུ་བུ་མོ་ལ་སོགས་པ་དེ་ཚོ་ཚུར་བློ་ཁ་བཀུག་ཡ་ཨ་ནི་དེ་ཚོས་ལས་རོགས་བྱས་ནས། ཨ་ནི་མཆོད་རྟེན་བྱེ་བ་གཅིག་བཞེངས་ཡ། འོ་དེ་འདྲས་བྱས་ནས་གང་ལྟར་ཨ་ནི་མགོན་པོ་ཀླུ་སྒྲུབ་ཀྱིས་ཀླུ་ཡི་བུ་དང་བུ་མོ་ལ་སོགས་པ་དེ་ཚོ་ལ་མཆོད་རྟེན་བྱེ་བ་གཅིག་བཞེངས་ཡ་གི་ཨ་ནི་ཕྱག་རོགས་གནང་རོགས་ཞུས་པའི་སྐབས་ལ་ཨ་ནི་ཀླུ་ཡི་བུ་དང་བུ་མོ་དེ་ཚོས་ཨ་ནི་པ་ཕ་ལ་མར་ཞུས་ནས་ཨ་ནི་ལན་བྱས་འོ་ཟེར་ལབ་པའི་ལོ་རྒྱུས་ཡོད་རེད་པ། དེ་ནས་ཕ་ལ་ཕར་སྐད་ཆ་དྲིས་པའི་སྐབས་ལ་ཨ་ནི་ཀླུ་ཡི་བུ་དང་བུ་མོའི་ད་པ་ཕ་དེ་ཀླུ་ཡི་རྒྱལ་པོ་འཇོག་པོ་ཆགས་ཏེ་ཀླུ་ཡི་རྒྱལ་པོ་འཇོག་པོས་ཨ་ནི་མགོན་པོ་ཀླུ་སྒྲུབ་ཀླུ་ཡུལ་དུ་ཕེབས་པ་ཡིན་པ་ཡིན་ན། ཨ་ནི་མགོན་པོ་ཀླུ་སྒྲུབ་ཀྱིས་འཛམ་བུ་གླིང་གི་སྒང་ལ་ཡང་མཆོད་རྟེན་བྱེ་བ་གཅིག་བཞེངས་ཡ་དེ་ཚོ་ལ་ཨ་ནི་ག་རེ་བཀའ་གནང་བ་ཡིན་ན་ཨ་ནི་བཀའ་བཞིན་ཞུ་གི་ཡིན་ཞེས་ཞུས་པ་ནང་བཞིན་བྱས་ནས་གང་ལྟར་བསྟན་པ་དང་འགྲོ་བའི་ཨ་ནི་